དེ་རིང་ང་རང་གི་སྐུ་ཚེ་འདི་ལོ་ངོ་20་འཁོར་བའི་རྗེས་དྲན་སྲུང་བརྩི་ཞུ་བའི་ཆེད་དུ་གདན་ཞུ་གནང་བའི་སྐུ་མགྲོན་གཙོ་བོ་དགེ་བཤེས་པ་བསམ་གཏན་མཆོག་དང་། ད་ནང་བཞིན་ས་རཱ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་སྐལ་བཟང་རིག་འཛིན་ལགས། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་རྒྱལ་དབང་བཀྲ་ཤིས་ཚེ་རིང་ལགས། ད་ནང་བཞིན་ཨ་ནི་སློབ་དཔོན་རྣམ་པ་དང་སློབ་ཕྲུག་རྣམ་པ། རྗེས་དྲན་ཚོགས་པའི་རྣམ་པ་ཚང་མར་ཨ་ནི་བོད་ཀྱི་དཔེ་མཛོད་ཁང་དང་ང་རང་སྒེར་གཉིས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དུང་དཀར་རིན་པོ་ཆེ་སྐོར་ལ་ང་ཚོ་ཚང་མས་མང་པོ་གསན་ཡོད་རེད། ད་ནང་བཞིན་རྩོམ་སྒྲིག་ནང་ལ་མཇལ་ཡོད་རེད། ད་རེས་ཞོགས་པའི་འདུག་སེ་རིན་པོ་ཆེ་གི་རྣམ་ཐར་གཏམ་ཚོགས་ཀྱི་དབུ་དང་མཇུག་དེ་ལ་ཐེངས་གཅིག་སླར་ཡང་མཇལ་བ་ཡིན་པའི་སྐབས་སུ། དངོས་གནས་དྲང་གནས་ང་ཚོས་རྗེས་དྲན་ཞུ་ཡོད་པ་ཅིག་ཏན་ཏན་ཆགས་ཡོད་རེད། ཁོང་གི་ཨ་ནི་སྐུ་ཡོན་ལ་བསམ་པ་ཡིན་ན་ཕལ་ཆེར་ད་རེས་སང་ཉིན་ང་ཚོ་ཚོད་དཔག་བྱེད་ཐུབ་པའི་རྗེས་དྲན་དེ་ཡོད་རེད། དགུང་ལོ་20་ལ་སོན་མ་སོན་གྱི་གནས་སྐབས་ནང་ནས་ཨ་ནི་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཡོད་པ་འདྲ་རེད་ཤག་ཡིན་པ་དང་སློབ་གཉེར་ལ་མཚོན་པ་ཡིན་ན་ཨ་ནི་རྦད་དེ་དགུང་ལོ་ཆུང་ཆུང་སྒང་ནས་སློབ་སྦྱོང་ཧ་ཅང་གི་ཚད་མཐོ་པོ་ཕེབས་པ་དེ་འདྲ་རེད་དེ་ཡོད་རེད། ད་ནང་བཞིན་སྲོལ་རྒྱུན་གྱི་རིག་གནས་ལ་བསམ་བཏང་པ་ཡིན་ན་ཞུ་མི་དགོས་པ་རེད། འདི་ང་ཚོ་ཞུས་པ་ནང་བཞིན་རེད། མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་ལ་དངོས་གནས་བསླབ་པ་མཐར་སོན་རྗེས་མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་པ་རེད། ནམ་ཞག་རྒྱུན་དུ་ནས་ང་རང་ཚོ་བོད་པ་ཚོས་ག་དུས་ཡིན་ནའི་རིག་གནས་དང་འབྲེལ་བ། རིག་གཞུང་དང་འབྲེལ་བ་དེ་འདྲའི་གི་གཏམ་བཤད་རེད། བགྲོ་གླེང་རེད། ག་དུས་བྱས་པ་ཡིན་ནའི་ཨ་ནི་དཔེ་ཆོས་ཤིག་ག་དུས་ཡིན་ནའི་བེད་སྤྱོད་གཏང་གི་ཡོད་རེད། མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་ཟེར། ད་ད་རེས་འདིའི་སྒང་ལ་ཁྱད་པར་ག་རེ་ཡོད་ཞུས་པ་ཡིན་ན་མི་ཉམས་རྒྱུན་འཛིན་གྱི་ཐོག་ལ་ཁོང་གིས་དགོངས་པ་བཞེས་པ་ད་ལྟ་ཅི་སྨོས། ད་ནང་བཞིན་ཉམས་པ་སོར་ཆུད་ལ་ད་དེ་བས་ཀྱང་དེའི་སྒང་ལ་ཨ་ནི་ཉམས་ཞིབ་གནང་བྱས་ཨ་ནི་རིག་གནས་སྔ་ཕྱི་གཉིས་ཀྱི་མཚམས་སྦྱོར་ཡག་པོ་ཞེ་པོ་བྱུང་ཡོད་རེད། ནམ་ཞག་རྒྱུན་དུ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གསུང་དོན་ཤོར་བ་ཨ་ནི་ད་གཙོ་བོ་འགྲོ་བ་དེ་མཁས་པ་ཚོ་ལ་གསུང་གི་ཡོད་མ་རེད། ན་གཞོན་ཚོ་ལ་གསུང་གི་ཡོད་རེད། གཤོག་པ་གཉིས་ལྡན་དགོས་རེད་གསུང་ཡས་ཤིག་ནམ་ཞག་རྒྱུན་དུ་ནས་ང་ཚོ་མང་ཆེ་བ་ཅིག་གིས་རྒྱ་གར་སླེབས་ཚར་བའི་ཤུལ་དུ་གཤོག་པ་གཉིས་ལྡན་ལབ་པའི་སྐབས་སུ་ཕལ་ཆེར་ཨ་ནི་སྐད་ཡིག་གཉིས་ཤེས་པ་ཅིག་ལ་གཤོག་པ་གཉིས་ལྡན་ངོས་འཛིན་བྱེད་མཁན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་མཁས་པ་མང་པོ་ཅིག་གིས་འདི་ལ་གསལ་བཤད་བྱེད་པའི་སྐབས་སུ་སྐད་ཡིག་གཉིས་ཤེས་པ་ད་ཡག་པོ་རེད། ལྷག་པར་དུ་དེ་རིང་སང་ཉིན་སྐད་ཡིག་གཉིས་མ་ཚད་སྐད་ཡིག་གསུམ་བཞི་ཤེས་པ་འཛམ་བུ་གླིང་ལ་ཞེ་དྲག་མང་པོ་རེད་བསྡད་ཡོད་རེད། ཡིན་ན་ཡང་གཤོག་པ་གཉིས་ལྡན་ལབ་པའི་སྐབས་སུ་སོ་སོ་སོའི་གི་ཨ་ནི་སྐད་ཡིག་དང་རིག་གཞུང་དེ་གི་དེའི་སེམས་ཀྱི་སྟེང་དུ་ཡོད་པ་ཙམ་དུ་མ་ཟད། དེ་རིང་སང་ཉིན་གྱི་གནས་ཚུལ་ཆ་ཚང་ཐོག་ལས་ཨ་ནི་གོ་མྱོང་མཐོང་མྱོང་དང་ཤེས་རྒྱ་ཡོད་མཁན་གང་ལྟར་སྤྱི་ཚོགས་ཅིག་ནང་ལ་འཚོ་བ་སྐྱེལ་བའི་སྐབས་སུ་མི་ཚེ་སྐྱེལ་བའི་སྐབས་སུ་ཡང་ན་ལམ་སྟོན་བྱེད་པའི་སྐབས་སུ་ཨ་ནི་རྦད་དེ་ཕྱོགས་སུ་མ་ལྷུང་བ་བྱས་བྱས་ཕྱོགས་ག་ནས་བསམ་བཏང་པ་ཡིན་ནའི་ཨ་ནི་གཟེངས་མཐོན་པོ་ཅིག་ཆགས་ཐུབ་ཀྱི་ཡོད་ན། གཞི་ནས་གཤོག་པ་གཉིས་ལྡན་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་གཤོག་པ་གཉིས་ལྡན་གྱི་དཔེ་མཚོན་ལ་ཞུ་བ་ཡིན་ན་དུང་དཀར་བློ་གསལ་འཕྲིན་ལས་ཆགས་ཀྱི་ཡོད་རེད་དྲན་གྱི་འདུག་སྲོལ་རྒྱུན་གྱི་རིག་གནས་བསམ་བཏང་བ་ཡིན་ནའི་རེད། ད་ལྟ་རྒན་སྟོབས་ལགས་གསུངས་པ་ནང་བཞིན་རེད། ལོ་རྒྱུས་ཀྱི་ཐོག་ལ་ལྟ་སྟངས་གསར་པ་ཡིན་ནའི་རེད། ད་ནང་བཞིན་ཨ་ནི་དཀར་ཆག་རིག་པ་འདི་ལ་སོགས་པ་ཚང་མ་ཉམས་ཞིབ་ཀྱི་ཆེད་དུ་རྐྱང་རྐྱང་ཡིན་པ་སོང་ཙང་ཏན་ཏན་སྔ་མོའི་གི་རིག་གཞུང་དང་ཨ་ནི་དུས་རབས་གསར་པའི་རིག་གཞུང་གཉིས་ཀ་ལ་མཚམས་སྦྱོར་བྱུང་བ་ཙམ་དུ་མ་ཟད་ལྷན་ཅིག་ཏུ་འགྲོ་ཐུབ་པ་འདི་ཨ་ནི་རྒྱུན་སྐྱོང་ཐུབ་པ་འདི་ཁོང་རྣམ་པ་ཚོ་གི་མཛད་རྗེས་ལ་བལྟས་པས་ན་ང་ཚོ་ཡོང་ཐུབ་པ་ཅིག་རེད་དྲན་གྱི་འདུག་ཨ་ནི་གལ་ཆེན་པོ་ཅིག་ག་རེ་ཞུས་པ་ཡིན་ན། དུང་དཀར་རིན་པོ་ཆེའི་རྣམ་ཐར་ད་ལྟ་ང་ཚོ་འདུག་བྱས་པ་རེད། གློག་བརྙན་གཟིགས་པ་རེད། ད་ག་ནང་བཞིན་དུས་ཚོད་ག་འདྲ་ཅིག་ནང་ལ་ཨ་ནི་དུས་ཚོད་མང་པོ་ཞིག་སྐྱེལ་ཞུས་པ་ཡིན་ན་རྒྱ་ནག་གིས་བོད་བཙན་དབང་འོག་ལ་གནས་པའི་གནས་སྐབས་ཅིག་ལ་ཨ་ནི་བཞུགས་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲའི་གནས་སྐབས་ཅིག་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་གཞན་དང་མ་འདྲ་བའི་སྐུ་ལས་རྒྱབ་ཐུབ་པ་ཙམ་དུ་མ་ཟད། ཨ་ནི་སྐུ་ལས་བརྒྱབ་པ་ནང་བཞིན་ཨ་ནི་སྤྱི་ཚོགས་ལ་ཐད་ཀར་ཕན་ནུས་འདྲེན་ཐུབ་པ་དེ་གཞན་དང་མ་འདྲ་བའི་རླབས་ཆེན་ཞིག་རེད་དྲན་གྱི། སྤྱིར་བཏང་གང་ཟག་སྒེར་པ་ཞིག་ཐོས་བསམ་ཉམས་ལེན་བྱས་བྱས་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོང་ཆོག་གི་རེད་དེ། ཨ་ནི་འདི་ལྟ་བུའི་མཁས་བཙུན་བཟང་གསུམ་འདི་ཨ་ནི་རྒྱ་ནག་གཞུང་དང་མཉམ་དུ་ཨ་ནི་ད་འབྲེལ་བ་བྱེད་ཟེར་ནས་མི་འདུག་དེ་འདྲའི་ཅིག་གི་གནོན་ཤུགས་ཡོད་གིན་ཡོད་གིན་ལ་ད་དུང་ང་རང་ཚོ་བོད་རིགས་མང་པོ་ཅིག་ལ་བསམ་གྱིས་མི་ཁྱབ་ཕན་ཐོགས་བྱུང་བ་འདི་མི་གཞན་དང་མ་འདྲ་བའི་རྣམ་དཔྱོད་ཞིག་ཡོད། དེ་མིན་ཨ་ནི་ཡང་སྐབས་རེ་མཁས་པ་དཔེ་མ་སྲིད་ཡག་པོ་ཡིན་མཁན་ལྷག་བསམ་རྣམ་དག་ཡོད་མཁན་ཁ་ཤས་ཐབས་ལ་མཁས་པོ་མེད་པ་ཡིན་ན་ཨ་ནི་ཐུགས་ཀྱི་བཞེད་པ་འདྲ་པོ་འདི་ད་ཡག་པོ་ཡོད་རེད་དེ། ཡིན་ནའི་འགྲོ་དོན་སྐྱོང་བའི་སྐབས་སུ་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། དུང་དཀར་རིན་པོ་ཆེ་མཚོན་པ་ཡིན་ན་དེ་འདྲའི་གི་གནོན་ཤུགས་ ཡོད་པ་ཤོད་དགོས་ཡ་ཡོད་མ་རེད་དེ། ཡིན་ན་ཡང་ཧ་ཅང་གི་ཐབས་ལ་མཁས་པའི་ཐོག་ནས་གཟེངས་ཐོན་པ་བྱུང་བ་རེད་ཞུ་ཡིན། ང་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་ད་ང་ཚང་མས་མཁྱེན་གསལ་རེད། བོད་ལ་ཡོད་མཁན་གྱི་མཁས་པ་རེད། ད་ནང་བཞིན་སྤྱི་ཚོགས་ཕྱག་ལས་གནང་མཁན་རེད། ག་དུས་ཡིན་ནའི་ཤུགས་རྐྱེན་ཡོད་ཡོད་པ་རེད། དཀའ་ངལ་ཡོད་ཡོད་པ་རེད། ཞུ་མ་དགོས་པ་རེད། མང་པོ་ཞིག་སྐུ་སྲོག་ཤོར་ཡོད་རེད། ནས་དུང་དཀར་རིན་པོ་ཆེ་མཚོན་པ་ཡིན་ནའི་ད་ག་ནང་བཞིན་ཆགས་ཀྱི་ཡོད་རེད། ང་རང་སྒེར་ལ་བསམ་བཏང་པ་ཡིན་ན་དུང་དཀར་རིན་པོ་ཆེ་ཐེངས་གཉིས་ཨ་ནི་མཇལ་ཁ་རག་སོང་། གཅིག་ཕལ་ཆེར་92ལོར་ཡིན་པ་ཡོད། ཞང་ཞུང་ཨིན་སི་ཊི་ཊུཊ་ནས་འཇམ་མགོན་རིན་པོ་ཆེ་མཆོག་གིས་བོད་ཀྱི་སྐད་ཡིག་ཚོགས་འདུ་ཅིག་ལ་ཐོག་མར་ང་ཚོ་བཅར་ཡའི་གོ་སྐབས་རག་སོང་། ཡིན་ནའི་དེ་དུས་དུང་དཀར་རིན་པོ་ཆེ་ཁོ་རང་ཚོ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ང་ཚོ་ནི་ལས་དང་པོ་བ་རེད། དམིགས་བསལ་གྱི་བཀའ་མོལ་ཞུ་ཡའི་གོ་སྐབས་དེ་འདྲ་རག་མ་སོང་། ཡིན་ནའི་མཇལ་ཡའི་གོ་སྐབས་ཅིག་རག་སོང་། དེའི་རྗེས་ལ་ཕལ་ཆེར་1996ལོ་ལ་ཨ་ནི་ཨོ་སི་ཀྲི་ཡ་ལ་ཚོགས་འདུ་ཅིག་ལ་ཨ་ནི་འགྲོ་ཡའི་གོ་སྐབས་ཅིག་རག་སོང་། དེ་དུས་ཡང་བསྐྱར་དུང་དཀར་རིན་པོ་ཆེ་མཇལ་བྱུང་། དེ་དུས་ད་དེ་དུས་ངས་བརྡ་སྤྲོད་ཀྱི་ཐོག་ལ་སློབ་སྦྱོང་བྱེད་བཞིན་པའི་གནས་སྐབས་ཅིག་རེད་བསྡད་ཡོད་རེད། བཀའ་འདྲི་ཁ་ཤས་ཤིག་ཞུས་མྱོང་། སྐབས་དེ་ལམ་སྟོན་གསལ་པོ་གནང་བྱུང་། དེས་རྐྱེན་པས་ཨ་ནི་བརྡ་སྤྲོད་སློབ་གཉེར་བྱེད་ལ་ཕན་ཐོགས་ཞེ་དྲག་བྱུང་། མི་ཟེར་མཁན་དེ་འདི་འདྲ་བ། དུས་ཚོད་རིང་པོ་མེད་པ་ཡིན་ནའི་ལམ་སྟོན་རེ་རེ་གི་ཐོག་ནས་ལམ་ཁ་དེ་རྙེད་པའི་སྐབས་སུ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། ང་རང་སྒེར་ལ་བསམ་པ་ཡིན་ནའི་དེ་འདྲའི་ཚོར་བ་བྱུང་། ད་ལྟ་ང་ཚོ་ཞུ་བའི་ལྟེ་བ་དེ་ག་རེ་ཞུས་པ་ཡིན་ན། ཕལ་ཆེར། ལོ་རྒྱུས་ཀྱི་ཕྱི་མིག་གིས་དྲན་ཡས་ཐབས་ཤེས་བྱས་པ་ཡིན་ན། དུང་དཀར་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་ཁོང་མཉམ་དུ་ལ། སྐབས་དེ་དུས་བོད་པའི་ཕོ་གསར་ཅིག་འདུག་དེ་ངས་མཚན་དེ་ཤེས་ཀྱི་མེད། ཁོང་ཡིན་རྒྱུ་རིན་པོ་ཆེ་ལ་ཞབས་ཕྱི་ཞུ་མཁན་རེད་ཤག་ད། ད་ཞབས་ཕྱི་ཞུ་མཁན་ཟེར་ན་དེ་ག་དུས་ན་རོགས་པ་བྱེད་མཁན་ཅིག་རེད་རེད་པ། དེ་ཡིན་པ་སོང་ཙང་ཕར་ཚུར་སྣེ་ལེན་ཞུ་བའི་ད་དེ་ག་ད་རོགས་པ་གནང་དེ་གནང་། དེ་དང་མཉམ་དུ་ཁོ་རང་འདུག་སེ་པར་པ་ཡང་རེད་ཤག་དུང་དཀར་རིན་པོ་ཆེ་གི་མཛད་འཕྲིན་ག་རེ་ཡིན་ནའི་པར་སྐྱོན་ཡོད་ས་རེད། དེ་ཚང་མ་ལོ་རྒྱུས་ཀྱི་ཐོག་ནས་གལ་ཆེན་པོ་ཡིན་གྱི་རེད་པ། ཡིན་ནའི་ད། དུས་ཚོད་གཅིག་ལ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་མཇལ་ཡས་ཀྱི་གོ་སྐབས་དེ་རག་སོང་། དུས་ཚོད་རིང་པོ་མ་རེད། སྐར་མ་ཁ་ཤས་ཤིག་རེད། ད་ངས་གལ་སྲིད་ནོར་མེད་པ་ཡིན་ན། ཨ་ནི་ད་ལྟ་ང་འདུག་བྱས་རྗེས་གསོལ་དཔོན་ཟེར་དགོས་རེད་པས། ཕྱག་ལས་གནང་མཁན་ཟེར་དགོས་རེད། པར་པ་ཟེར་དགོས་དེ་ཡང་ཨ་ནི་གང་ལྟར་ང་ལ་འདུག་སོ་བཏང་མཁན་གྱི་དེ་འདྲ་གི་ལས་འགན་ཡོད་རེད་ཟེར། ཁོང་རིགས་ཡག་པོ་རེད། སྡུག་ཅག་རེད། ངས་འདིར་ཞུ་གི་མེད་ད། ཡིན་ནའི། སྤྱིར་བཏང་ཨ་ནི་རྒྱ་མི་གིས་དུང་དཀར་རིན་པོ་ཆེ་བོད་རིག་པའི་ཚོགས་འདུར་བཏང་གནང་བ་རེད་དེ། ཡིན་ནའི་སོ་ར་བ་དེ་ག་དུས་ནས་ཏག་ཏག་པ་བྱས་བཞུགས་པའི་ནས་འོ་དེ་འདྲ་རེད། དེ་འདྲའི་གནས་སྐབས་ནས་ནས་གཟེངས་བསྟོད་པའི་སྐབས་སུ་འོ་འདི་འདྲ་ནས་ཁྱད་དུ་འཕགས་པ་རེད། སྤྱིར་བཏང་ནས་རྒྱ་མི་དེ་འདྲ་ག་དུས་ནས་བྱས་ཡིན་མེད་པ། ཨ་ནི་མང་པོ་ཅིག་ལ་རྒྱུས་ཡོད་པ་རེད། ང་རང་སྒེར་གྱི་བསམ་བཏང་པ་ཡིན་ནའི་ཚོགས་འདུ་དེ་འདྲ་འགྲོ་བའི་སྐབས་སུ། རྒྱ་མི་ཚོ་ལ་ང་ཚོ་བསམ་བཏང་མཁན་ཡིན་ན། ང་ཚོ་མ་གཞི་སྡུག་ཅག་དེ་འདྲ་སྐད་བྱེད་ཀྱི་མེད་པ་སོང་ཙང་སོ་ད་ནི་རྙེད་ད་གས་ཡོད་མ་རེད་དེ། ཡིན་ནའི་རྒྱ་དོག་པས་ཕུང་སོང་བ་ནང་བཞིན་རེད། དོག་པ་དེ་ཚ་ཐག་ཆོད་བྱས། གལ་སྲིད་བོད་ཀྱི་མཁས་པ་ཅིག་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུར་ཕེབས་ཡོད་ན། གལ་སྲིད་ཕྱི་ལོགས་མི་གཅིག་གིས་ཨ་ནི་ཁོང་དང་མཉམ་དུ་རྒྱ་མི་གི་སོ་པ་ཡོད་རེད་མ་རེད་འདི་དོགས་པ་བྱུང་བ་ཡིན་ན། ཕལ་ཆེར་90%བོད་ནས་ཡོང་གི་རེད་དྲན་གི་རེད་མ་གཏོགས་གཅིག་གི་ནུབ་ཕྱོགས་ནས་ཡོང་གི་རེད་རྩ་བ་ཉིད་ནས་དྲན་གི་མ་རེད་བ། ཡིན་ནའི་དེ་འདྲ་ཡིན་ས་རེད་མི་འདུག་དུང་དཀར་རིན་པོ་ཆེ་ཕེབས་པ་མཉམ་དུ་ད་དུང་དཀར་རིན་པོ་ཆེ་གཙོས་པའི་མཁས་པ་སུ་འདྲ་ཞིག་ཕེབས་པ་ཡིན་ནའི་ད་ལྟ་ག་དུས་ཡིན་ནའི་ཀྲུང་ཀྲུང་པ་རེད་དེ། ཀྲུང་མཁན་དེ་བོད་ནས་གཅིག་པོ་མ་ཡིན་པར་ཨ་རི་དང་ལུང་པ་གཞན་པ་ནས་ཡོང་བྱས་ཁོང་ཚོ་སྙན་སེང་དུ་ད་ལྟ་ཞུ་བཞིན་ཡོད་པ་དེ་འདྲའི་གནས་སྐབས་ཅིག་རེད་ཤག་བྱས་ཙང་། དཀའ་ལས་ཁག་པོ་ཞེ་པོ་ཅིག་ཐོག་ནས་ད་དུང་སྲུང་སྐྱོབ་བྱེད་ཐུབ་པ་དེ་ཧ་ལས་པ་རེད་དྲན། ད་ག་ནང་བཞིན་ཡོངས་སུ་གྲགས་པའི་ད་ང་རང་ཚོ་འདུག་ཚོགས་ཁང་འདི་ནང་སྐུ་པར་ཡོད་པ་ཚང་མ་ལོ། རིག་གནས་གསར་བརྗེ་གི་རྗེས་ལ་བོད་ཀྱི་སྐད་ཡིག་འདི་དངོས་གནས་དྲང་གནས་ཧ་ཅང་ཉམས་མེད་པའི་གནས་སྐབས་སུ་སྐུ་ལས་ཞེ་པོ་ཅིག་བསྐྱོན་པའི་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད་དེ་ཡོད་རེད། དེའི་ལག་རྗེས་ལ་བརྟེན་ནས་ད་རིང་གི་མི་རབས་མང་པོ་ཅིག་ཨ་ནི་མཁས་པ་ཡང་ཆགས་ཡོད་རེད། འཆད་རྩོད་རྩོམ་གསུམ་གནང་ཐུབ་མཁན་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་གི་རྗེས་འབྲང་དེ་ང་རང་ཚང་མ་ཆགས་བསྡད་ཀྱི་ཡོད་རེད། དེ་ལྟར་བརྒྱུད་ནས་བསམ་བཏང་པ་ཡིན་ན་དུང་དཀར་རིན་པོ་ཆེ་ང་རང་ཚོ་མང་པོ་ཅིག་གི་ཨ་ནི་རིག་གཞུང་གི་སློབ་དཔོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ཀྱི་སྲོལ་རྒྱུན་ནང་བྱས་པ་ཡིན་ན་ཨ་ནི་བླ་མ་ཟེར་མཁན་འདི། དགེ་རྒན་ཟེར་མཁན་འདི། ཨ་ནི་དགེ་རྒན་ཁོ་རང་གཅིག་པོ་མ་ཡིན་པ། དགེ་རྒན་གྱི་དགེ་རྒན་དེ་ལས་ང་ཚོ་དགེ་རྒན་ཟེར་གྱི་རེད་བ། དངོས་ཀྱི་བླ་མ་དེ་བརྒྱུད་པའི་བླ་མ་ཟེར། དེ་འདྲའི་ཆ་ནས་བསམ་བཏང་པ་ཡིན་ནའི་ང་ཚོ་ལ་བཀའ་དྲིན་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་རིང་གི་ཁོང་རྣམ་པ་གི་རྗེས་དྲན་ཞུས་པ་དེ་བསམ་གྱིས་མི་ཁྱབ་པ་ཡག་པོ་རེད། བོད་གངས་ཅན་གྱི་ལྗོངས་ལ་དངོས་གནས་ནས་མཁས་པ་མང་པོ་ཡོད་རེད། ཡིན་ན་ཡང་། བོད་ཀྱི་སྐད་ཡིག་དང་རིག་གཞུང་། དེ་ཡང་སློབ་གྲྭ་དང་མཐོ་རིམ་སློབ་གྲྭ། དེ་ཡང་མང་ཚོགས་གསོ་སྐྱོང་བྱེད་མཁན་གྱི་ མཁས་པ་དེ་འདྲས་ཧ་ཅང་གི་གྲངས་ཀ་མང་པོ་བརྩི་ཡས་ཅིག་མེད་པ་རེད། ཉུང་ཉུང་ཞིག་མ་གཏོགས་མེད་པ་ཚོར་ཞིག་རེད་ཤག་རང་རང་གི་དགོན་སྡེ་གྲྭ་ཚང་ལ་མཛད་འཕྲིན་བསམ་གྱིས་མི་ཁྱབ་པ་ཡོད་ཡོད་པ་རེད། དེ་གའི་བཀའ་དྲིན་ཆེན་པོ་ཡིན་པ་ཞུ་མ་དགོས་པ་རེད། ཡིན་ནའི་དམིགས་བསལ་གྱི་ཨ་ནི་ད་འདུག་བྱས་ཏེ་ད་གིན་སྟོབས་ལགས་ཀྱིས་གསུངས་སོང་། ཨ་ནི་དོན་གྲུབ་རྒྱལ་ལ་སོགས་པ་ཁོ་རང་ཁག་ཅིག་གིས་ད་ཅིག་ཉམས་ཞིབ་དང་དཔྱད་རྩོམ་དེ་འདྲས་ཀྱི་གནང་རོགས་ཀྱིས་གསུངས་པའི་སྐབས་སུ་ད་རེས་སང་ཉིན་ཨ་ནི་དུས་ཚོད་ཀྱི་ཆ་ནས་འདི་བྱེད་ཡས་ཀྱི་དུས་ཚོད་འདི་ཏོག་ཙམ་རན་ཡོད་མ་རེད། ད་ལྟ་མང་ཚོགས་ལ་ཨ་ནི་སློབ་གསོ་སྤེལ་བྱས་མ་འོངས་པའི་ཆེད་ལས་པ་དེ་ཚོ་མཁས་པ་སྟོན་ཡས་ཀྱི་དུས་ཚོད་རེད་ཟེར་ཞིག་བཀའ་སློབ་གནང་སོང་། ད་འདི་དངོས་གནས་དྲང་གནས་ཀྱི་མཛད་འཕྲིན་བསྐྱངས་མཁན་ལ་ད་ལྟ་ཚོགས་ཁང་ནས་ཞུས་པའི་སྐུ་པར་དེ་གི་དེ་རེད་དེ་ཡོད་རེད། དེ་ཡིན་པ་སོང་ཙང་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ཞུ་ཡས། ཨ་ནི་དུང་དཀར་རྗེས་དྲན་ཚོགས་ཆུང་ནས་དུང་དཀར་རིན་པོ་ཆེ་དང་འབྲེལ་བའི་མཁས་པ་མང་པོ་ཅིག་ལ་ལྗགས་རྩོམ་གནང་རོགས་ཞུས་ཏེ་འབོད་སྐུལ་ཞུས་རྗེས་མཐའ་མའི་གི་པར་སྐྲུན་རྒྱག་ཡའི་གོ་སྐབས་འདི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་གཏམ་ཚོགས་ལ་གནང་བ་རེད། ང་ཚོ་འབྲེལ་བ་བྱུང་། དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡིན། ད་ཡིན་ནའི་དགོངས་སེལ་ཞུ་ཡས་ཅིག་ལ་དངོས་གནས་བྱས་ན་ད་ལྟ་དེ་སྐུ་པར་དུ་བྱས་པ་ནང་བཞིན་རེད། དེ་ནང་ལ་ཚོན་ཁྲ་དེ་འདྲ་ཡག་པོ་དགོས་ཀྱི་ཡོད་རེད། ཡིན་ནའི་ཚོན་ཁྲ་དེ་འདྲའི་ཁྱོན་ནས་རྒྱག་ཐུབ་ཡོད་མ་རེད། ད་གཙོ་བོ་འགྲོ་འདི་འགྲོ་འགྲུལ་རྐྱེན་གྱིས་གཅིག་རེད། དེ་ཙམ་དུ་མ་ཟད་འདས་པའི་གི་གཏམ་རྒྱུད་ལོ་རྒྱུས་གཟིགས་པ་ཡིན་ནའི་ཨ་ནི་ཚོན་ཁྲ་བཏང་བའི་པར་ཞིག་ཡོད་མ་རེད། མི་དགོས་པ་མ་རེད་དེ། ཨ་ནི་འགྲོ་འགྲུལ་གྱི་ཆ་ནས་བཏང་ཐུབ་ཡོད་མ་རེད། འདི་བཟོད་གསོལ་ཞུ་ཡ་ཡིན། ད་ག་ནང་བཞིན་ཐོག་མར་ང་ཚོ་བཀའ་མོལ་ཞུ་བའི་སྐབས་སུ་ད་ལྟ་ཁོ་རང་རྣམ་པ་ཚོས་པར་སྐྲུན་ཞུས་པའི་སྤྱོད་འཇུག་དེ་དཔེ་མཛོད་ཁང་འདུག་ཟེར་བྱས་པར་སྐྲུན་ཞུ་ཡ་བྱས་པ་རེད། ཡིན་ན་ཡང་ང་ཚོས་ཨ་ནི་དུས་ཚོད་ཏག་ཏག་ཅིག་ལ་ལས་ཀ་བྱེད་ཐུབ་ཡོད་མ་རེད། བར་ལམ་ཅིག་དེབ་ཐག་མེད་པ་ཡིན་ན་པར་སྐྲུན་བྱེད་ཡ་ལ་ཚང་མས་དཀའ་པོ་ཞིག་མི་འདུག་ཨ། དེ་ཡིན་པ་སོང་ཙང་དེབ་ཐག་མ་རག་པ་སོང་ཙང་དེ་འདྲའི་ནར་འགྱངས་ལུས་པ་དང་། ཡིན་ན་ཡང་ཨ་ནི་རྐྱེན་ངན་གྲོགས་ཤར་ཟེར་ཡ་གྲོགས་ཤར་རེད། ང་ཚོ་ལ་པར་སྐྲུན་བྱེད་ཡའི་གོ་སྐབས་དེ་རག་ཡོད་མ་རེད་དེ། ཨ་ནི་ཁོ་རང་ཚོས་པར་སྐྲུན་བསྐྱོན་པ་ཙམ་དུ་མ་ཟད་འདི་ཡས་པའི་དེབ་ཕྲེང་གི་རི་མོ་དང་ཏག་ཏག་བཀོད་པ་ཡིན་པ་སོང་ཙང་དམིགས་བསལ་ཡག་པོ་བྱུང་འདུག་དྲན་གྱི་འདུག་དེ་ཡིན་པ་སོང་ཙང་ངས་འདི་ལ་ཨ་ནི་ང་ཚོས་རྒྱག་མ་ཐུབ་པ་ཡིན་ནའི་འདི་ལས་ལྷག་པ་བྱུང་འདུག་ཞུ་འདོད་བྱུང་། ཨོ་ད་ད་ག་རང་ཡིན་ཞེས་པ་ཞུ་ཡ་མེད། གལ་ཆེ་ཤོས་འདྲ་པོ་འདི་ལ་རིན་པོ་ཆེ་གི་གསུང་རྩོམ་འདི་ཚོ་ང་ཚོ་ག་ཚོད་དགོས་འདུག་དུས་ཚོད་རག་པ་ཡིན་ནའི་ཨ་ནི་ལྗགས་ཀློག་གནང་བྱས་ཨ་ནི་སློབ་གསོ་ལེན་དཔེ་གལ་ཆེན་པོ་རེད། གཅིག་ག་རེ་མཐོང་སོང་ལབ་ཡིན་ན་ད་རེས་ཞོགས་པའི་རྣམ་ཐར་མདོར་བསྡུས་ཀྱི་བཤད་པའི་སྐབས་སུ་ལ་མདོ་སྔགས་རིག་གནས་དང་བཅས་པ་གསན་བསམ་གནང་གི་ཡོད་རེད་ལབ་པའི་སྐབས་སུ་གཞུང་རྒྱ་ཆེན་པོ་གཅིག་ལ་གཟིགས་ཀྱི་ཡོད་རེད། ད་ད་རེས་སང་ཉིན་ཨ་ནི་འགྲོ་སྟངས་ཀྱི་ཆ་ནས་ཨ་ནི་རིག་གནས་གཅིག་གཅིག་ལ་ཨ་ནི་ཁུངས་སྐྱེལ་མ་གཏོགས་གཅིག་གི་ཆ་ཚང་ལ་ཁུངས་སྐྱེལ་ཐུབ་ཡ་མེད་པ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གལ་ཆེན་པོ་ཅིག་ག་རེ་འདུག་ལབ་ཡིན་ན་ང་ཚོ་བོད་པའི་གི་མ་འོངས་པ་ལ་གཞོན་སྐྱེས་གལ་སྲིད་མུ་མཐུད་ནས་ཨ་ནི་ཉམས་ཞིབ་གནང་ཐུབ་མཁན་ཡིན་ན་དེ་འདི་ཚང་མ་ལོ་ལ་མདོ་སྔགས་དང་རིག་གནས་མདོ་སྔགས་རིག་གནས་བཅས་པའི་གི་སྟོང་པ་མིན་པ་ཅིག་ངེས་པར་དུ་དགོས་རེད་དྲན་གྱི་འདུག་དཔེར་ན་ཆ་བཞག་ན་ངས་ཞུ་བའི་ཐབས་ཤེས་འདྲ་པོ་འདི་རེད་ད། ས་རཱ་མཐོ་སློབ་བསམ་བཏང་མཁན་ཡིན་ན་གཙོ་བོ་རིག་གནས་སློབ་གྲྭ་རེད། ཨ་ནི་ནང་ཆོས་སློབ་ཁྲིད་གནང་གི་ཡོད་རེད། ད་ནང་བཞིན་ལོ་རྒྱུས་གནང་གི་ཡོད་རེད། ཨེམ་ཨེ་ཐོན་པའི་སྐབས་སུ་སློབ་ཚན་གཅིག་ལ་ཨ་ནི་གོང་མཐོར་འགྲོ་གི་ཡོད་རེད། དེ་འགྲིག་བསྡད་རེད། དེའི་སྔོན་ལ་བོད་ཀྱི་རིག་གནས་ཀྱི་ཆ་ལག་ཚང་མའི་གི་ངོ་སྤྲོད་དེ་ངེས་པར་དུ་ཡོང་དགོས་རེད་དྲན་གྱི་འདུག་ད་གིན་ངས་ཧོབ་བྱས་པའི་སྐབས་སུ་མདོ་སྔགས་རིག་ཨ་ནི་དུང་དཀར་རིན་པོ་ཆེ་ཨ་ནི་རྩིས་དང་བཅས་པ་གསན་འདུག་བ། ཡིན་པ་སོང་ཙང་ང་ཚོའི་རིག་གནས་འདི་མ་འོངས་པའི་སློབ་སྦྱོང་མུ་མཐུད་བྱེད་ཡ་ལ་གཞི་རྩའི་གི་ཐོག་ནས་ཚང་མས་ངོ་སྤྲོད་དགོས་ཀྱི་ཡོད་པ་སོང་ཙང་རྩིས་ལ་སོགས་པ་འདི་ཚོ་ཡང་ཨ་ནི་ས་རཱ་ལ་སོགས་པ་འདི་ཚོ་ངོ་སྤྲོད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་དྲན། ད་ག་རང་ཞུ་ཡ་ཡིན། ཐུགས་རྗེ་གནང་།